གནམ་གཤིས་ཚ་བ་ཚ་བོ་འདུག་དེ་རིང་། Don't know. ཨ་ནི་བི་ལོག་འདི་ཡག་པོ་ཆགས་ན་བླུག་ཡས་ཡིན། ཨ་ནི་ཡག་པོ་མ་ཆགས་ན་བླུག་ཡས་མེད། གནམ་གཤིས་ཚ་བ་ཚ་བོ་འདུག་བྱས་ནས་ཡ། So anyways, welcome back to my channel. Shersha, Shersha and Mersha. A few moments later. ད་ལམ་ཁ་ལ་ཡ་འདི་ནི་ཡ་ང་ཚོ་ཡ་འགྲོ་ན་འདི་ཡིན་པ་ག་རེ་གངས་སྐྱིད་ར་ཡ། ཨ་ནི་འདི་དོ་དེ་དེ་ལ་ཡ་སི་ཊུ་ཌི་ཡོ་ཞིག་འདུག་དེ་ལ་ཡ་ཀ་རཕ་ཊི་ཞིག་ཡ་གཅིག་ནང་ལོགས་ལྟ་ག་འགྲོ་དགོས་བསམ་སོང་། I don't know whether they will allow me to make a video or not, but I will try. So let's go there. ཁྱེད་ཚོ་བསམ་གྱི་ཡོད་ཀྱི་རེད་ཡ། ཁོང་ཚོ་མོ་ཊ་ལེན་ག་འགྲོ་ས་འདི་ཤུ་བ་ར་ངས་ཨ་ནི་ཏིས་དུས་ཚོད་ཏིས་སྒུག་བསྡད་ཡོད་ད་ཡ། So I thought to go there ར་ནང་ལ་འགྲོ་ར། Excuse me, is it okay to make a video? You have to ask them. Okay, okay, okay. दिदी, भिडियो खिच्न सक्थे? अच्छा, thank you. अभी आज मैं पहली बार आया, मैं यहाँ पर 3-4 साल बैठा धर्मशाला में। हाँ, ये पहली बार नोटिस हुआ। मैं व्लॉग करती हूँ, नहीं, व्लॉगिंग। हाँ, ऐसी बहुत अच्छे है ये, क्यूट क्यूट है। ཨོ་ད་དེ་ཡོ་དེ་ལ་འདུག་ར། དེ་དེ་ལོ་ཡོ་ལོ་15་འགྲོ་ལ་ཨོ་པན་བྱེད་ནི་ན་དེ་ལ་ཤིཕ་བྱེད་ནི་ལོ་ག་ཚོད་ལ་སྟ། བཞི་ལྔ་འགྲོ་ལ་ར། ཡིན་ཡང་ང་ད་ལྟ་བར་མཐོང་མ་སོང་ཡ། ད་དེ་ཐེངས་མ་དང་པོ་མཐོང་སོང་དེ་ལ་ཡ། ཨ་ནི་ནང་ལོགས་འགྲོ་ཡིན་པ་སྙིང་རྗེ་མོ་འདུག་ཨ་ནི་ཤེར་དེ་MTV་ད་ཁོང་ཚོ་སྒུག་སྡོད་ལ་སྟོ་སྐྱོ་འགྲོ་འོན་བའི། ཐང་ཡོད་ཆེས་ཏེ། A few moments later. ཨོ་ད་ང་ཚོ་ད་ལྟ་ཡོ་འདུག་སེ་སླེབས་ཡིན་པ། ད་ག་པར་སླེབས་ཡོད་མེད་ཧ་གོ་མ་སོང་ར། ད་ད་ལྟ་ནུའུ་ལིང་ག་སའིཌ་ལ་སླེབས་ཡིན་པ། ཨ་ནི་གྲོད་ཁོག་ལྟོགས་ས། ཨ་ནི་ཉིན་གུང་ཁ་ལག་ཟ་སླེབས་ཡིན་ར། ང་ཚོ་བོད་པ་ཡིན་ཙང་བོད་པའི་ཁ་ལག་ཟ་སླེབས་ཡིན། ཨ་ནི་ཐུག་པ་དང་ཨ་ནི་ཅོ་མེན་དང་མོག་མོག་འདི་ཟས་ཡིན་ར། ཨ་ནི་ཁྱེད་ཚོ་ལ་སྟོན་དགོས། ཨ་ནི་ཁ་ལག་ཞིམ་པོ་ཞིམ་པོ་ཟས་ཡིན། ང་ཚོ་སྟོན་དགོས། ཨ་ནུའུ་ལིང་ག་དེ་ཐུང་གུ་དང་ཨིན་སི་ཊི་ཊིའུཊ་རེད། ཨིན་སི་ཊི་ཊིའུཊ་ད་ལྟ་སྒོ་བརྒྱབ་ཡོད་ས་རེད་ཡ། སྙིང་རྗེ་མོ་འདུག་ཡ་འདི་མ། ཨ་ནི་ཟ་ཁང་ཡིན་འདི་ལ་ཟ་ཁང་ཡག་པོ་འདུག་འདི་ཡ། ཨ་ནི་ད་འདོད་ད་དེ་ན་ཨ་ནི་སབ་སི་ཀ་རའིབ་བྱས་མ་བྱས་བ་ཊན་འདི་ས་ལ་ཡོད་རེད། 7K་སླེབས་འགྲོ་དང་7K་བཟོ་རོགས་གྱིས་ལབ་ཡོད། སྟོན་གོ་ཁ་ལག་ཐུག Bye bye. ད་ང་ཚོ་གོལ་ག་པ་ཅེ་ལེན་ཇི་བྱས་རེད། ཁོ་མོ་ཊ་བ་ཡིན་ད། ངས་བི་ལོག་ལ་ལྟ་ཡིན་ན་གོལ་ག་པ་དགོས་པས་མི་འདུག་ཨ་ཡ། ད་རིང་དགོས་པས་ཤི་ད་ང་ཚོ་ཅིག་གོལ་ག་པ་ཞིག་ཟས་ཡ། ལྟ་ད་ག་འདྲ་ར་ཆགས་འདུག་ཡ། ད་ང་ཚོ་དེ་པི་ལེ་ཊི་ལྔ། པི་ལེ་ཊི་ལྔ་ལ་དེ་ཤི་ག་རེ། པི་ལེ་ཊི་ག་ལ་བ་རེད། པི་ལེ་ཊི་རེ་རེ་ཡ་དེ། ཨེག་ཅིག་ཆེ་ས་རེད། भैया का बहुत टेस्टी है गोलगप्पा। पाँच पाँच बाबूजी। पाँच पाँच, ओ। बस, अब हम चैलेंज करेगा गोलगप्पा। So let me fix the camera. Time lapse བྱ་ཡོད་ད་ར་རྒྱབ་ལ་ཡ། Time lapse འོ་དེ་ད་རང་ཚོ་ངས་སྟོན་དགོས་ཡ། མཉམ་མཉམ་ཡ་ད་ང་ཚོ་དེ་མ་སྟོན། ཀེ་མ་ར་སྐྱོང་མི་འདུག་ཀེ་མ་ར་སྐྱོང་ཧའི་མ་ཏིས་ཏིས་ཏི་འགྲིག་གོ་ར་ད། ཀེ་མ་ར་ཏིས་ཁབ་ཏུ་སོ། ཉ། ད་ཏིས་ཀ། One, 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 two, three, start. जिंदा जिंदा है कि चला गया ऊपर? ང་ཤོ་ར་ཡིན་པ་རེད་ག་ཅི་ནས་ནས་ཡོད། ང་ཅིན་ཅིན་ནི་ཁ་སོ་21་ཡེ་ཡ་འོ་ཅིན་ད་འདས་ཡེ་ཡ། कुछ भी। རྡོ་རྗེ་སློབ་ཁུལ་དང་དག་ཤོས། ང་བག་ལེབ་གཅིག་ག་རེ་གཉིས་བག་ལེབ་གཅིག་ཟ་དུས་རྡོ་རྗེ་བག་ལེབ་གསུམ་ཟ་ཙང་འོ་ར། ཡང་ཆུ་ཚོད་1་སྤྲད་དང་ནི་མོས་མང་ཟ་ད། ད་ལྟ་སྐྱེས་པ་ནང་ཅིག་ཟ་བོ་སྐྱེས་པ་ཟ་བོ་ར། སྐྱེས་པ་ཤ་སྐྱེས་པ་ཤ། Almost me. I'm done. ཨེ་ནི་ཨེ་ནི། སུབ་སོང་སུབ་སུབ། I'm done. ཁོ་རྫོགས་ཤག་ཡ། ང་གཉིས་ལྷག་ཤག་ཁྱོད་ཁྱོད་ཁྱོད་ཨ་ཙི་ལ། I'm done. ཨེ་ནི་ཀྱང་མ་ནམ། གཉིས་ལྷག་སོང་། I'm done. Winner is རྡོ་རྗེ་ཕུན་ཚོགས། Winner, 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 winner. ཁོ་ལ་རྔན་པ་ག་རེ་ཡོད་ལབ་ན་ངས་ཀྱི་གོ་སྐབས་ལྷག་མ་གཉིས་དེ་ཟས་རེད། ངས་ཀྱི་ལྷག་མ་དེ་ཟས་རེད་ག་ལབ་ན་ང་ཟ་ཐུབ་མ་སོང་། ཀེ་མ་ར་ནང་གཅིག་པུ་ལ་ཞེ་པ་དེ་ཀེ་མ་ར་ནང་གཅིག་པུ་ད་དེ་ཡིན་དེ། པེ་ཅིན་དེ་པེ་ཅིན་པ་ཀི་དེ། कुछ भी। ངོས་ཀ་ལ་ལ་ཡོད་པ་པེ་ཅིན་ནང་གི་རུ། ང་ཡོད་ད་ལྟ་ཡོད་བས། ང་དེ་གོ་སྐབས་ཡོད་ཁ་རློན་པ་རློན་པ་ཆགས་ར་ཡིན་ཟེར་སྒུག་དེ་ར་འོ་དེ་ཡིན་ཟེར་དང་། རློན་པ་ཡོད་ས་ཆགས། ད་ང་ཐོབ་རང་གཅིག་ཟ་རུ་ར། གཅིག་ཁོ་རང་མོ་རང་ཁོ་རང་ཟ་གི་རེད། གཅིག་ངས་ཟ་བ་ར་ཡང་། ཨ་ནི་ཡ། ང་ཟོ། ཁོ་གོ་ར་པ་ཞིམ་པོ་ཟིག་གི། ལ་སྐྱེ་ན་རེད་ནེ་བ་ཡོད་ད། ये पहली बार है, मैं यहाँ लेकर आया, हम मैं तो हमेशा आते। ये रोज बोलता है यहाँ अच्छा है, अच्छा है। कल आया था, अब बंद है ना। खोला था। कल नहीं, नहीं, गांधी चांदी, गांधी चांदी। गांधी चांदी में, हाँ, अब बंद था। गांधी चांदी में, हाँ। 2 तारीख को नहीं है। ངས་བི་ལོག་བསྟན་པའི་འོ་དེ་དུས་བ་ལ་ངས་ལབ་ཡོད་རེད་ཡ། ང་ཚོ་དེ་སླེབས་དུས་བ་དེ་སྒོ་རྒྱག་ཤག་ལབ་ས་འོ་དེ་བི་ལོག་བསྟན་པའི་ན་ཡོད་ད་ད་ཡ། ངས་དེ་རི་སེན་བི་ལོག་ན་ཡོད་རེད་ཡ། གན་དྷི་གན་དྷི་གན་དྷི་ཇི་བར་ཐ་ཌེ་སེ་ལི་བྷི་རེ་ཤན་ཡ་རྒྱ་གར་འཛིན་ཡ། ཨ་ནི་དེ་ནས་ཆུ་ཨ་ནི་ངས་ཕོན་གཅིག་དེ་རྒྱབ་ལ་བཞག་ཡོད། ཕོན་རྒྱབ་ལ། ཐུང་དེ་དེ་དེ་ཐུང་དེ་དེ། དེ་ལ་དེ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 ། དེ་ཤི་ཏོ་ཞྭ་མོ་ཤི་ཏོ་ཧེལ་མེ་ཊི་ཧེལ་མེ་ཊི་འགྲམ་དེ་བཞག་ཡོད། ཡ་ཁྱ། རྐུ་མ་རོ་ལྟ་དེ་ཤ། ཡ་ཡ་རང་སུ་སྟེ་འོ་ལོ་ཨ་ནི། ཨ་ནི་འདི་དོ་རྡོ་རྗེ། ཡ་དེ་ལ་སོ་ཡ་ཁྱོད་ཡ། རང་གི་ཡ་15་15་ཟེར་ལ་དེ་རིང་གསུམ་མི་ཟ་མ་ཟེར། ངས་ཀྱི་ཅེ་ནལ་སབ་སི་ཀ་རའིབ་བྱས་ལ་ཡ། अभी नहीं, वीडियो थोड़ा दिन के बाद आएगा, इतना जल्दी नहीं। ད་དེ་ཨ་ནང་དེ་མེག་སི་མས་ཙམ་ལ་ཡོད་རེད་ཡ། འོ་དེ་འདྲ་རེད། ཨེ་ད། སབ་སི་ཀ་རའིབ་བྱས་སྟོན་ད། སབ་སི་ཀ་རའིབ་བྱས་རེད་རང་ཚོ་ཨི་ཙི་རུ་ཡོད་དེ་ད། ཨི་ཙི་རུ་ལ། དེ་ཡ་ཚུ་སེན་ཆེན་དེ་ད། ཨ་གོ། ཨི་ཙི་རུ་འདི་ད། སབ་སི་ཀ་རའིབ། ད་བེལ་ཨའི་ཀོན་དུ་མ་ཕྱིན་སྙིང་རྗེ་ཁོ་གོ་ཁོ་གོ་ར་ནི། भैया, आप, मैं टिबेटन में बोलते हैं ना, थोड़ा समझ में नहीं आएगा, लेकिन कुछ कुछ में सबटाइटल है, फिर भी। हाँ। ཨ་ནི་དེ་ལ་གུ་གལ་པེ་གནང་ཡ་འདུག་ད་རང་སི་ཀེན་བྱས་འདུག་ར། དེ་ལ་ཨེན་ཤིན་གུ་གལ་པེ་སི་ཀེན་བྱས་འདུག་དྷ་རམ་ས་ལ་གི་གོལ་ག་པ་ཞིམ་ཤོས་ཕོན་པེ་དེ་ཁོ་རང་གི་པར་འདུག་དེ་རྒྱག་དེ་དེ། ད་ང་ཚོ་ཨ་འདུག་སེ་འདི་ཕ་ཡི་དེ་KFC་རེད་རང་ཚོ་སྒུག་ཡོད། ཨ་ནི་ད་རིང་འདུག་སེ་བི་ལོག་ཞུ་ཞུ་ད་བཟོས་ར་མ་སོ། ད་རིང་ང་ཚོ་ཏིས་ཏི་ཇི་ཆ་ས་ག་ལ་བར་ཨེན་ཊར་ཊེན་མེན་ཊི་བྱེད་ཐུབ་མ་སོ་ར། ཨོ་ཚང་མ་ལོ་བཀྲ་ཤིས་བདེ་ལེགས། ད་ད་རིང་ག་ལ་བར་འདི་ཉིན་ནས་ང་ཚོ་གོལ་ག་པ་ཅེ་ལེན་ཇི་བྱེད་ཡིན་པ། ཨ་ནི་འདི་རྗེས་ལ་ད་ང་ཚོ་ད་རིང་གནམ་གཤིས་ཡག་པོ་འདུག་ཨ་ནི་ང་ཚོ་དེ་ཕྱི་ལོགས་ལ་སླེབས་ཡིན་པ་ཡ། ཨ་ནི་ཕྱི་ལོགས་ལ་ད་ཏིས་ཅིག་ག་ལ་བར། ལི་ར་ས་ཆ་དེ་འོ་མ་ཆུ་རུ་རྒྱ་ལི་མ་ང་ད་རྒྱ་མི་ཡ། ཨ་ནི་ད་ལྟ་དེ་དེ་རྡོ་རྗེ་དོ། ཨ་ནི་ཕ་གི་ཕུན་ཚོགས། ཨ་ཚོ་ཁོ་ཕ་ད། ང་ཚོ་གུ་རུབ་གཞན་པ་དེ་ཚོ་ཁོང་ཚོ་སླེབས་བསྡད་ཡོད་རེད། ཨོ་འདི་སའིཌ་ལ་ཨེང་གལ་དེ་ཡག་པོ་སླེབས་བསྡད་ཡོད། ཨ་ནི་གུ་རུབ་གཞན་པ་སླེབས་བསྡད་ཡོད་རེད། འདི་ད་ལྟ་ས་ཆ་དེ་ཚོ་སྐྱིད་མདོག་ཧོ་ད་འདི་ངས་ང་ཡོད་ཨ། དེ་ལ་ངེད་ཀྱི་བརྙན་ཐུང་བཟོས་ཡོད་རེད་ར། ད་མང་པོ་མ་སྟོན་འོ་ར་མ་ཚད་འདི་ངས་ངེད་ཀྱི་བརྙན་ཐུང་བཟོས་ཡོད་རེད། ང་དེ་དུས་བི་ཌིའོ་ཌི་ལིཊ་འགྲོ་ཕྱི་ས་ཡ་ང་སེམས་པ་ཡུལ་སྐྱོ་ས་དེ་དུས་དེ་ལ་ཅི་ལའུ་བྱེད་ག་སླེབས་ཡིན་པ་ཡ། ཨ་ནི་ངེད་ཀྱི་ཁ་ལ་འོར་ད་བེག་གྷ་རའུན་ཌི་སྟོན་འོ་ར་བེག་གྷ་རའུན་ཌི། ད་ཁོང་ཚོ་མཉམ་ཨིན་ཊྲོ་ཌིའུ་སི་བྱེད་དགོས་ཨ། ད་དེ་ཤེས་སྟོན་འོ་སྟོན་འོ་དེ་སུ་ག་སྟོན་འོ། ད་འདི་གང་བིའུ་ད་དེ་བིའུ་དེ་ཨ་ནི་དེ་ལ་ཟ་ཁང་ཆུང་ཆུང་ཞིག་ད་ཡོད་སྙིང་རྗེ་མོ་ཡོད་རེད་ཡ་དེ། ཨ་ནི་རྡོ་རྗེ། ཨོ་འདི་ར་ཡ། ཨ་ནི་དེ་ཕུན་ཚོགས། ཕུན་ཚོགས། ཨོ་འདི་ར། ཨ་ནི་དེ་ང་ཚོ་དེ་ད་རི་དེ་ཚོ་ཡུལ་སྐྱིད་མདོག་ཧོ་ད་དེ་ཆུ་ཡུལ་སྐྱིད་མདོག་ཧོ་འདུག་ཁྱོད་ཚོ་དེ་ལ་སླེབས་ན་ཡག་པོ་འདུག་ཨེག་སི་པི་རེ་སོ་གི་ཕ་ཆུ་སའིཌ་དེ་རེད་ར། ད་ཆུ་ཡུལ་ཡག་པོ་འདུག་སྔོན་མ་ད་དབྱར་ཁ་འདི་ལས་ཡག་ཡོད་ད། ད་ཆར་དུས་ཡིན་ནའི་ད་འདོད་དཔེ་ཡག་པོ་འདུག་ཡ་དེ་ད་ཡ། ཨ་ནི་ཁྱེད་རང་གཉིས་གཅིག་ལ་ཡོད། ཆུ་རྒྱག་འགྲོ་ལ་ཟེར་ཉི་མ་ནུབ་ལ་ཆུ་རྒྱག་ཅིག་ཡིན་པ། ང་ག་ལས་དེ་ཁོང་ཚོ་སླེབས་མ་ས་དེ་རོགས་པ་གཞན་པ་ཚོ་ནས་སྟོན་འོ་ད་རེ་རེ་སྟོན་འོ་རང་ཚོ་ཁོང་ཚོ་སླེབས་མ་ས་ཡ་འོ་ཅི་ནི་ཡ། ཨ་ནི་ད་ང་དང་པོ་སྟོན་འོ་ཏིས་ཀ་ཁོང་ཚོ་མང་པོ་སྟོན་ན་ཡང་བོར་ཆེ་ཡོད་ཀྱི་ངས་དང་སྟོན་འོ་ཏིས་ཀ་ང་འདི་ཇུས་ད་ང་ལ་ཏིས། ཡེ་ལས་ཇ། ད་འདི་ངས་ཅི་ད་རིང་ང་ཅི་ཨའུཊ་ཕིཊ་རེད། ཨ་ནི་ད་རིང་ཡང་གནམ་གཤིས་ཡག་པོ་འདུག་ཨ་ནི་ཀུར་ཏ་རུ་གྱོན་ཡིན་པ་ཡ། ཨ་ནི་འོ་ཅི་ནི་ཨ་འདི། ཨ་ནི་འདི་ས་ཆ་དེ་ལ་དེ་དྲན་པ་གསོས་འདུག་ང་སྔོན་མ་ཡོད་ངས་ང་སེམས་པ་ཡུལ་སྐྱོ་ལ་ས་ཡོད་འདི་དུ་ sad news རེད་ bad news རེད་ཅིག་ལ་ས་ཡོད་ YouTubers problem ལ་མ་སེ། འོ་དེ་རེད་དེ་དེ་ལ་ནི་དེ་ལ་ཨ་ནི་དེ་ལ་ང་ཚོ་མེག་གི་ས་ཞིག་ཨ་ནི་དེ་ལ་འདུག་སེ་ཡིན་པ། ཨ་ནི་དེ་ལ་བི་ཌིའོ་འདུག་སེ་བཞག་ཡིན་པ། བི་ཌིའོ་དེ་ལ་འདུག་སེ་བཞག་ཨ་ནི་ཀེམ་ར་ཕོན་དེ་བཞག་ཡིན་དེ་ལ་ནི་ཞིག་བཞག་ར། ང་ཚོ་ཕོན་དེ་བཞག་ར་ཨ་ནི་སྐད་ཆ་བཤད་བྱེད་ར་ཡ། ཨ་ནི་དེ་དུས་དཀའ་ངལ་འགྲོ་ཤེས་ཡིན་པ། དེ་དུས་ག་ལ་ཕོན་ཨེ་འདྲ་རང་བྱེད་ནི་ཅིག་ཅ་ལག་རོ་བེག་བཞག་ཡིན་པ། བེག་ཨེ་འདྲ་བྱེད་ཨ་ནི་བེག་གི་ཨེ་འདྲ་བྱེད་བླངས་ནི་བཞག་ཡིན་པ་ཡ། ད་ད་ལྟ་ང་ཡོད་འདི་གསར་པ་ཉོས་ཡིན་པ། ཨེ་མ་ཛོན་ནས་འདི་ག་ལ་གིམ་བལ་ཙམ་མ་རེད་ཡོད། ང་ཚོ་གོང་ཁེ་བོ་རེད་ཤག་རང་ཚོ་ཉོས་ན་འགྲིག་གོ་རེད། སྒོར་མོ་300་རེད་ཤག་རྗེས་ལ་ངས་འདི་སའིཌ་ལ་པར་རྒྱན་འདི་སའིཌ་རེད་འདི་སའིཌ་ད་ངས་པར་རྒྱན་ར་སྟོན་གོ་ར། ད་ད་ཡ་ཡག་པོ་འདུག་ཡ། སྒོར་མོ་300་རེད་ཤག་སྒོར་མོ་300 300་ར། ཨ་ནི་སྟོན་གོ་ད་ཁོང་ཚོ་སླེབས་དེ་ལ་སྟོན་གོ་ར་ཡ་ལེ་ཨུ་རོ་ཅི་ཟེར། A few moments later. ཨོ་ད་ཚང་མ་སླེབས་སོང་ཡ། ད་གིན་ལམ་ཁ་འཁྲུག་དང་ལམ་ཁ་འགྲོ་ཡིན་པ་ཡ། ད་ང་ཚོ་འགྲོ་ཡིན། ཆུ་རྒྱག་འགྲོ་ཡིན། སྟོན་འོ་ད་ག་ཞིག་ད་ཆུ་རྒྱག་ར་ཡིན་ད་ག་ཞིག་ད་འགྲོ་ཡིན། ད་འདིར་མ་ད་ས་ཆ་ཡུལ་སྐྱིད་མདོག་ཧོ་འདུག་ཡ། ས་ཆ་ཡུལ་སྐྱིད་མདོག Just, just, just. ཆུ་ཡུལ་གྲང་མོ་འདུག་ཆུ་ཡུལ་གྲང་མོ་འདུག freaking cold. Okay. Thank God. ཨོ་ཆུ་ཡོད་ཨ། ཞེད་སྣང་ཚ་པོ་ཆགས། ཆུ་ཚ་པོ་ཚ་པོ་ཆགས་ས། ཆུ་གང་མང་འགྲོ་སྲིད་ཡ། ཞེད་སྣང་ཚ་པོ་ཆགས་ས། ང་ཚོ་ཉེན་ཁ་ཚ་པོ་དང་དུག་ལོག་བརྗེས་ཡིན་པ་འཁྱག་ས། ངས་དུག་ལོག་ཁྱེར་ལེན་ཨ་ཡ། ད་ཡར་ལོག་འགྲོ་ཡ་ཡོད། ཨ་ནི་ཡ་གང་ཞེད་སྣང་ཚ་པོ་རེད་ས། སོ། ཨ་ནི་དེ་རིང་གི་ངེད་ཀྱི་བརྙན་ཐུང་འདི་མཚམས་བཞག་ཡིན་ར། ཨ་ནི་མདང་དགོང་ང་ཚོ་དགོང་དག་ཆགས་ས་ཨ་ནི་ནག་ཁུང་ཆགས་དུས་ག་ལ་ཨ་ནི་ཕོན་ལ་ཨ་ནི་པར་འདི་ཡག་པོ་མི་འདུག་ཀེམ་ར་ཀོ་ལི་ཊི་འདི་ཡག་པོ་མེད་ཙང་ཨ་ནི་ངེད་ཀྱི་བི་ཌིའོ་འདི་བརྒྱབ་མེད་ཡ། ད་དེ་རིང་གི་བི་ཌིའོ་འདི་ད་ལྟ་དེ་ལ་མཚམས་བཞག་ཡིན་ར། ཨ་ནི་ལགས་སོ། ཚང་མ་ལ་ཐུགས་རྗེ་གནང་། ང་ད་ལྟ་སློབ་གྲྭ་འགྲོ་ནི་ལེན་པ་ཨ་ནི་ཕྱུ་པ་གྱོན་ཡོད། ཨ་ནི་ངེད་ཀྱི་རྗེས་བརྙན་ཐུང་འདི་ལ་མཇལ་ཡོང་། ཨ་ནི་སབ་སི་ཀ་རའིབ་བྱས་དྲན་མ་བརྗེད་རོགས་གནང་། 7K་ཆགས་རོགས་དང་བ་ཊན་འདི་སའིཌ་འདི་མནན་རོགས་གྱིས་ར། ཨ་ནི་སབ་སི་ཀ་རའིབ་བྱེད་རོགས་གྱིས། ཨ་ནི་ངེད་ཀྱི་རྗེས་བརྙན་ཐུང་འདི་ལ་མཇལ་ཡོང་། ཐུགས་རྗེ་གནང་། Bye bye.